ཡ་ཨ་ནི་དེ་རྗེས་ལ་ཕག་པ། ད་ར་བསྟན་འཛིན་སྦྱིན་པ་ཁྱེད་རང་ཡིན་ད་ཕག་པ། ཕ་ག་ཕག་པ་ཕག་པ། ཨ་ནི་ཕག་པ་ག་རེ་ཡོད་རེད། རྒྱགས་པ་ཡོད་རེད། ད་ག་རང་རྒྱགས་པ་ཡོད་རེད། ལྟོགས་པ་ཡོད་རེད། རྒྱགས་པ་ཡོད་རེད། གཉིད་ཁུག་རེད། ཉོབ་ཏོ་ཡོད་རེད། ཁ་ལག་མང་པོ་ཟ་གི་རེད་ར་ཕག་པ། ད་ག་རང་དཔེ་ཡག་པོ། ཨ་ནི་ད་བསྟན་འཛིན་ཕུན་ཚོགས། བསྟན་འཛིན་ཕུན་ཚོགས། རྒན་ལགས། ཁྱོད་རང་བི་ཌི་ཡོ་ཨོན་བྱེད་ད། ཡ་ཡ་ཨ་ནི་ཁྱོད་རང་ཞི་མི་ཞི་མི་ག་རེ་བྲིས་ཡིན་དག་ཆ། ཞི་མི། ཞ་གི་གུ་ཞི་མ་གི་གུ་མི་ཞི་མི། ད་ག་རང་ཞ་གི་ཞི་མ་གི་མི་ཞི་མི་ཁེཊ། ཞི་མི་ག་རེ་ཡོད་རེད། སྤུ་མང་པོ་ཡོད་རེད། ཞི་མི་སྤུ་མང་པོ་ཡོད་རེད། ཨ་ནི་ཙི་ཙི་ཞི་མི་ལྟད་མོ་ལྟ་དགོས་ཡ་ཊོམ་ཨེན་ཇེ་རི། དང་སེན་མོ་རིང་པོ་ཡོད་རེད། ཨ་ནི་ཞི་མི་གི་ཙི་ཙི་ཟ་གི་རེད་ར། ཡ་ཡ་ཡ་ཡ། དཔེ་ཡག་པོ། ཨ་ནི་དེ་རྗེས་ལ་འདི་ཡིན་ད། གསོལ་མགྲོན། གསོལ་མགྲོན, can you hear me? ཡ་ཡ་ཡ་བི་ཌི་ཡོ་ཨོན་བྱེད་ད། ཡ་ཡ་གསོལ་མགྲོན་ཁྱོད་རང་ཡིན་ད། ཨ་ནི་ད་ཁ་སང་ང་ཚོ་སློབ་གྲྭ་འགྲོ་རིང་ལ་དཔེ་ཁུག་ལ་ལ་ཡིན་པ། སློབ་གྲྭ་འགྲོ་རིང་ང་ཚོ་དེ་འཇོ་ལ་འཁྱེར་འགྲོ་གི་ཡ། དཔེ་ཁུག་དག་ཆ་ལ་ད། སྐད་བཀག་བཞག་སྐད་བཀག་བཞག Voice turn on. དཔེ་ཁུག་དཔེ་ཁུག་དག་ཆ་ལ་ད། རྒན་ལགས། འགྲོ་མ་སོང་དཔེ་ཁུག་ཚེ་པ་རྒྱ་སྐྱིད་ལགས་ཁྱེད་རང་ག་འདྲ་འགྲོ་ལ་ཡིན་འགྲོ་དེ་ག་ཡ་མ་རེད། དཔེ་ཁུག་ག་འདྲ་བྲིས་ས། དྲན་པ་བརྗེད། ཡ་ཡ། ད་འུ་པ་ནི་དཔེ་ཁ་ཤས་ཁུ་ག་ཁུག་དཔེ་ཁུག་ར། ད་འུ་པ་ནི་དཔེ་ཁ་ཤས་དཔེ་དེབ། ད་འུ་པ་ནི་དཔེ་ད་ནི་དཔེ་དེབ་པ་དེབ་དཔེ་དེབ། ད་འུ་པ་ནི་དཔེ་ཆ་དཔེ་ཆ་ར། དཔེ་ཆ་དཔེ་དེབ་དཔེ་ཁུག་དཔེ་དེབ་ལབ་ན་ང་ཚོ་དེབ་དེ་ལ་ཡོད་ར། ཊེགསི་བུག་དཔེ་དེབ། ཨ་ནི་དཔེ་ཁུག་ལབ་ན་ང་ཚོ་དེབ་བླུག་ས་གི་འཇོ་ལ་དོ་བེག་སི་ཀུལ་བེག་དེ་ལ་དཔེ་ཁུག་ལབ་ར། ཨ་ནི་ཁྱེད་རང་ཡང་བསྐྱར་དྲི་བ་ཅིག་དྲི་ཡིན་ད། ཨ་ནི་ཤ་མོ། ཤང་ང་ཤང་། མ་ན་མོ། ཤང་། ནོ། Yeah. Very near. ཉེ་པོ་ཉེ་པོ་ལས། ཤ་མ་ན་རོ་མོ་ང་མོ། ཤ་མོ། མ་ཤ་རུམ་ར། ཤ་མོ་མ་ཤ་རུམ། ཨ་ནི་ཤ་མོ་ཤ་མོ་ང་ཚོ་ཁ་ལག་བཟོ་ཡ་ཚལ་མ་དེ་འདྲ་བཟོ་ཡ་བཟོ་གི་ར། ཤ་མོ་ཁུ་བ་ཁུ་བ་བཟོ་གི་རེད། ཤ་མོ་མ་ཤ་རུམ་སུབ་དེ་འདྲ་འཐུང་རེད། ཡ་ཡ། ཨ་ནི་དེ་རྗེས་དེར་ཡང་བསྐྱར་དྲི་བ་དྲི་ཡིན་ད། ནག་པང་། ན་ག་ནག་པ་ང་པང་ནག་པང་། ད་རང་དཔེ་ཡག་པོ། ན་ག་ནག་པ་ང་པང་ནག་པང་། ནག་པང་ག་ག་གི་ཅིག་རེད་ང་ཚོ། ང་ཚོ་ཡི་གེ་བྲིས། ད་རང་ནག་པང་ག་ཡི་གེ་བྲིས་རེད། དཔེ་ཡག་པོ། ཨོ་ཡ། ཨ་ནི་བསྟན་འཛིན་མཚོ་མོ་འགྲོ་ས། བསྟན་འཛིན་གཡུ་སྒྲོན་འགྲོ་ས་ཞེས། ཨ་ནི་ཁྱོད་ཚོ་དྲི་བ་དྲི་མེད་ས་ལྷག་མེད་ཨ། ཚང་མ་དྲི་བ་དྲིས་ཚར་སོང་ར། ཨོ། ང་ལ་དྲི་བ་དྲིས་མ་སོང་། ནོར་བུ་བསྟན་འཛིན་དྲིས་ཡ་མ་རེད། ནོར་བུ་བསྟན་འཛིན། ནོར་བུ་བསྟན་འཛིན་དྲིས་ཡ་མ་རེད། ང་ལ་སྐད་ཆ་དྲིས་མ་སོང་རྒན་ལགས། ཨ་ལེ་ཨ་ལེ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཁྱོད་རང་འདི་ཡིན་ད། བསྟན་འཛིན་བདེ་ཆེན་ཞོག་ཁོག་ཞོག་ཁོག་གོ། ཞ། ན་རོ་ཞོ། ཞོག་ཁོག་ཞོག་ཁོག་ཞོག་ཏིས་ད་ཏིས་ད། གཞན་པ་དེ་ཚོ་མ་ལབ། གཞན་པ་དེ་ཚོ་མ་ལབ། བསྟན་འཛིན་བདེ་ཆེན་ཁོ་རང་ལབ་ཡ་རེད་ད་ལོ། ཁྱོད་ཚོ་ལབ་ཡ་མ་རེད་ད། ཁྱོད་ཚོ་ཉན་དེ་ཨ། ཁོ་ཚོ་ཁོ་ག་ལ་ཟེར་ད་ནི། ཡ་བསྟན་འཛིན་བདེ་ཆེན་ཞོག་ཁོག་པོ་ཊེ་ཊོ། ཞ་ན་རོ་ཞོ་ག་ཞོག་ག་ན་རོ་གོ་ཞོག་གོ། ད་ཞོག་ཁོག་འདིར་ད། ཞ་ན་རོ་ཞོ། ག་ན་རོ་གོ་གོ་ཁོ། ཞོག་ཁོག་ར། ཞོག་ཁོག་ཧ་གོ་སོང་། པོ་ཊེ་ཊོ་ཞོག་ཁོག་ཨ་ནི་ཞོག་ཁོག་ག་རེ་ཡོད་རེད། བེད་སྤྱོད་ག་རེ་ཡོད་རེད། ཞོག་ཁོག་ཁ་ལག་འབུལ་ལོ་ལ། ཞོག་ཁོག་ཚལ་མ་བཟོ་གི་རེད་ར། ཁྱོད་ཚོ་ལེ་སི་ཟ་གི་ཡོད་ཡ། ལེ་སི་ཆིབ་སི། ལེ་སི། ཆིབ་སི། ཆིབ་སི་དེ་འདྲ། ལེ་སི་ཆིབ་སི་དེ་འདྲ་ཟ་གི་རེད། ཨ་ནི་ཕ་རེན་ཆི་ཕ་རའི་དེ་འདྲ་ཟ་གི་རེད། དེ་ཚོ་ཚང་མ་ག་བ་ནས་བཟོ་གི་རེད། ཞོག་ཁོག་བཟོ་གི་ར། པོ་ཊེ་ཊོ། ཡ་ཡ། ཞོག་ཁོག་ཞ་ན་རོ་ཞོ། ག་ན་རོ་གོ་གོ་ཁོ། ཞོག་ཁོག་ཨ་ནི་ཤ་ད་ཞ་ན་རོ་ཞོ་ཟེར་ནས་ང་ཚོ་ཞོ་འོ་མ་དེ་འདྲ་འཐུང་ཡ་མ་རེད་ལ་ནི། དེར་ད་ལོ་ཞ་ན་རོ་ཞོ་གཅིག་པོ་ལབ་ན། ཨ་ནི་ཞོག་ཁོག་ལ་ཞ་ན་ག་ན་རོ་གོ་གོ་ཁོ་ལབ་ན་ང་ཚོ་ཨ་ལོ་པོ་ཊེ་ཊོ་དེ་ལབ་ར། ཞོག་ཁོག་དེར་ད། ཡ་ཡ། ཨ་ནི་ཡང་ཅིག་དྲི་བ་དྲིས་ཡིན་ད། ཨ་ནི། སྲན་མ། སྲན་མ། ཁ་སང་སྦྱོང་ཡིན་ས་མ་རེད་ད་ཡག་པོ། ས་ར་བཏགས་སྲ་ན་སྲན། མ། ས་ར་བཏགས་སྲ་ན་སྲན་མ་སྲན་མ། ཨ་ནི་སྲན་མ་ང་ཚོ་ཚོད་མ་བཟོ་ཡ་དེ་འདྲ་བེད་སྤྱོད་བཏང་ར། སྲན་མ་ལྗང་ཁུ། ཡང་བསྐྱར་གཅིག་ཡིན་ད་ཁྱོད་རང་ལ། ཨ་ནི། ལ་ཕུག་ལ་ཕུག་ལ་ཕུག་ཨོ་ལ་ཕུག་ལ་ཕུག་ལ་ཕུག་ཨ་རེ། ལ། ལ་ཕུག་ལ། ཕ་ཞབས་ཀྱུ་ཕུ། ཡང་བསྐྱར། ལ་ཕ་ཞབས་ཀྱུ་ཕུ་དེ་ནི་ཡང་བསྐྱར་གཅིག་ལ་ད། ལ་ཕ་ཞབས་ཀྱུ་ཕུ་ག་ཕུག་ལ་ཕུག་ར། རེད། ཨ་ནི་ང་ཚོ་ལ་ཕུག་དེ་ཐུག་པ་ཀི་རེ་བླུགས་ར་ཐུག་པ་ནང་ལོགས་ལ། ཨོ་སོང་། ཡ་ཡ་ཡ། རྒན་ལགས། ལ་ད། ང་ཡག་པོ་གོ་ཡི་མི་འདུག་བསྟན་འཛིན་དགའ་ལྡན་ར། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད། ཨ་ལས་ཁྱོད་ཡག་པོ་གོ་གི་མི་འདུག་ད་གོ་གི་འདུག་གོ་གི་འདུག་ཡ་ཡ་ཡ་ད་གོ་གི་ཡོད་ད་ལོ། འོ་ཡ་ཨ་ནི། སྐལ་བཟང་ཉི་མ། སྐལ་བཟང་ཉི་མ། གོ་གི་འདུག་ལ། ཨ་ནི་ཁྱེད་རང་བི་ཌི་ཡོ་ཨོན་བྱེད་ད་བི་ཌི་ཡོ་ཨོན་བྱེད་ད་སྐལ་བཟང་ཉི་མ་བི་ཌི་ཡོ་ཨོན་བྱེད་ད། སྐལ་བཟང་ཉི་མ་བི་ཌི་ཡོ་ཨོན་བྱས་ཚར་ཡིན་པས། བྱས་ཚར་ཡིན། ཡ་ཡ་ཡ་ཨ་ནི་ཁྱེད་རང་འདི་དྲི་བ་དྲིས་ཡིན་ད། སྒ་སྨུག་སྒ་སྨུག་ལབ་ཡ་དེ། ཨོ་སྒ་སྨུག་ཇིན་ཇར་རེད། ཨ་ནི་སྒ་སྨུག་བོད་སྐད་དུ་ལ་དོགས་ཆ་ག་འདྲ་ལབ་ཡིན། སྒ་སྨུག་དགོངས་དག་གི་ར་ང་ཤེས་ཀྱི་མེད། ང་ཤེས་ཀྱི་ ཡ་ཡ། མེད། ཡ་ཨ་འདྲ་ལབ་ཡ་རེད་ད། ལ་ག་བཏགས་ལྒ་ས་མ་བཏགས་སྨ་ཞབས་སྨུ་ག་སྨུག་སྒ་སྨུག་ར། ལ་ག་བཏགས་ལྒ་ས་མ་སྨུ་ག་སྨུག་ཡ་ཡ་ཡ། ཨ་ནི་ཡང་བསྐྱར་ལབ་ཡིན་ད། གཞན་པ་ལབ་ཡིན་ད། པད་ཚལ། ང་ཚོ་ད་ཚང་མ་ཡ། པད་ཚལ་དོགས་ཆ་ག་འདྲ་ལབ་ཡིན། སི་པེ་ནིཤ། ཡ་ཡ་ཨ་ནི་ལབ་ཡ་ད། ཡ་ཡ། པ་བཏགས། པ་བཏགས་པད་ཚ་ལ་ཚལ་རེད་ད་ལོ། པད་ཚལ། སྐལ་བཟང་ཉི་མ་ཧ་གོ་སོང་། པད་ཚལ་ང་ཚོ་ན་གི་ཚང་མ་ཡ་པད་ཚལ། ཡ་ཡ་ཡ། ཨ་ནི། དེའི་རྗེས་ལ། བསྟན་འཛིན་དགའ་ལྡན་འགྲོ་ཚར་བ་བྱས་ར། ཨ་ནི་ནོར་བུ་བསྟན་འཛིན་ཁྱོད་རང་ལ་དྲི་བ་དྲིས་ཡོད་མ་རེད་ར། ཨོ། ཡ་ཡ་ཨ་ནི་ནོར་བུ་བསྟན་འཛིན་ཁྱོད་རང་ལ་ལན་རྒྱག་རེད་ད་ལོ། ཨ་ནི་སེང་གེ། ས་འགྲེང་བུ་སེ་ང་སེང་ག་འགྲེང་བུ་གེ་སེང་གེ། ད་ག་རང་སེང་གེ། ཨ་ནི་སེང་གེ་ག་རེ་ཡོད་རེད། འགྲེལ་བཤད་རྒྱག་ད། དེ་སེང་གེ་ཅུ་རྒྱལ་པོ་རེད་ད། སེང་གེ་རྟགས་ཆེན་པོ་ཡོད་རེད། སེང་གེ་བློ་ཁོག་ཆེན་པོ་ཡོད་རེད་ར། King of the jungle ར། ཨོ། སེང་གེ། ཡ་ཡ། ཨ་ནི་སྟག་དོགས་ཆ་ལ་ད་སྟག་ར་ཏ་བཏགས་ས་ཏ་ར་བཏགས་སྟག་ག་སྟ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 ག་ཊའི་གར་ལ་ར། སྟག་ཨ་ནི་ག་རེ་ཡོད་རེད། སྟག་གཟུགས་སྟོབས་ཆེན་པོ་ཡོད་རེད། སྟག་བློ་ཁོག་ཆེན་པོ་ཡོད་རེད་ར། ཨོ། ཡ་ཡ་ཡ། ཨོ་ཁེ་ཡ་ཡ་ཡ། ཨ་ནི་ངག་དབང་གཡུ་སྒྲོན་དྲི་བ་དྲིས་ཚར་ར། དྲིས་ཚར་བ་བྱས། ངག་དབང་གཡུ་སྒྲོན་གཉིས་འདུག་ངག་དབང་གཡུ་སྒྲོན་བྱས། ཨ་ནི་གཞན་པ་གཅིག་འདུག་ཏིས་འདུག་འདི་ལ། ཏིས་སྒོ་ངས་ད་སི་ཀི་རིན་ཤེར་བྱེད་དགོ། ཁྱོད་ཚོ་མཐོང་གི་འདུག་ར། ཨོ། ཨོ། ཨ་ལེ་ལེ། འདི་བསྟན་འཛིན་གཡུ་སྒྲོན་རེད་ཤག་བསྟན་འཛིན་གཡུ་སྒྲོན། བསྟན་འཛིན་གཡུ་སྒྲོན་ཁྱོད་རང་སྐད་ཆ་དྲིས་ཡ་མ་ར། ཡ་ཡ་ཨ་ནི་ཁྱོད་རང་སྐད་ཆ་དྲིས་ཡིན་ད་ལོ་བསྟན་འཛིན་གཡུ་སྒྲོན། ཨ་ནི་གཟིག་ཁྱེད་རང་བི་ཌིའོ་ཨོན་བྱེད་ད། བི་ཌིའོ་ཨོན་བྱེད་ད། དེ་ཚོ་ཡོད་རེད། ཡ་ཨ་ནི་གཟིག་ཟ་གི་གུ་ཟི་ག་གཟིག་ཡང་བསྐྱར་ཡིན་ད། ཡང་བསྐྱར་ཡིན་ད། གཟིག་ལེ་པར་ཌི། གའོ། གའོ་ཟ་གི་གུ་ཟི་ག་གཟིག་གའོ་ཟ་གི་ཟི་ག་གཟིག་ཨ་ནི་གཟིག་ག་རེ་ཡོད་རེད། གཟིག་མགྱོགས་པོ་རེད། གཟིག་མགྱོགས་པོ་ཡོད་རེད། ཡ་ཡ། ཨ་ནི་དོམ། ད་ན་རོ་དོ་མ་དོམ། དེ་ག་རང་དཔེ་ཡག་པོ། ད་ན་རོ་དོ་མ་དོམ། ཨ་ནི་དོམ་ག་རེ་ཡོད་རེད། དོམ་སྟོབས་ཆེན་པོ་ཡོད་རེད། ཨ་ནི་ཤུགས་ཆེན་པོ་ཡོད་རེད། ད་ག་རང་དཔེ་ཡག་པོ། ཨ་ནི་དེ་ནས་སོ་སྤྱང་ཀི། ཨོ། སྤྱང་ཀི་ཝུལ་ཕ། ད་ཤ་གི་གུ་ཤི། ཤང་བ་ཤང་། ཤང་། ང་ཅི་ཤོང་ཀི་ལབ་ར། ཤོང་ཀི། སྤྱང་ཀི། ལ་ད། ཨོ་ཤ། ཧོན་དེ་ང་ཧ་གོ་མེད་གི་ལ་གོ་ད། ཡ་ཡ། ས་པ་བཏགས་སྤ་ཡ་བཏགས་ཤ་ང་ཤང་། ས་པ་བཏགས་སྤ་ཡ་བཏགས་ཤ་ང་ཤང་། ག་གི་གུ་གི། ཀ་གི་ཀི། སྤྱང་ཀི། ར། ས་པ་བཏགས་སྤ་ཡ་བཏགས་ཤ་ང་ཤང་། ཀ་གི་ཀི། སྤྱང་ཀི། ཨ་ནི་སྤྱིར་བཏང་ས་པ་བཏགས་སྤ་ཡ་བཏགས་ཤ་ང་ཤང་ལབ་ན་སྤྱང་པོ་ལབ་ན་ང་ཚོ་he is very clever ལབ་དེ་ར། ཁོ་སྤྱང་པོ་འདུག་ཁོ་སྤྱང་པོ་མི་འདུག་ལབ་དེ་ར། ཨ་ནི་ད་འདི་ག་ང་ཚོ་ཀ་གི་ཀི་རྒྱ་སྤྱང་ཀི་ལབ་ཚར་ཝུལ་ཕ་ལབ་ར། ཡ་ཡ། ཨ་ནི་སྤྲེའུ། སྤྲེའུ། བ། ཡང་བསྐྱར་ཡང་བསྐྱར་ཡང་བསྐྱར། སྤྲེའུ་སྤྲེའུ་སྤྲེའུ། ཨ་ཀེ་སྤྲེའུ་ཨ་ཀེ་སྤྲེའུ། མང་ཀི། སྤྲེའུ། སྤྲེའུ། ས་པ་བཏགས་སྤ་ར་བཏགས་སྤྲ་ན་བེ་སྤྲེ། ཨ་ཞབས་ཀྱུ་འུ། སྤྲེའུ། ཨེ་རེད། ཧ་གོ་སོང་། ཧ་གོ་སོང་ད། སྤྲེའུ། ས་པ་བཏགས་སྤ་ར་བཏགས་སྤྲ་ན་བེ་སྤྲེ། ཨ་ཞབས་ཀྱུ་འུ། སྤྲེའུ། ཡ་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 ཡ། ཨ་ནི་ད་ཡང་བསྐྱར་མགོ་ལ་མར་སླེབས་ཡིན་ད་ལོ། དེ་ཚོ་ཨོ་ཙི་མི་ཨོ་ཙི་རེད་ཤག་ད། ཨ་ནི་ཡང་བསྐྱར་སྐལ་བཟང་ཉི་མ། ཁྱེད་རང་ཡིན་ད། གླང་ཆེན། གླང་ཆེན། ཨེ་ལི་ཕེན་ཊི། གླང་ཆེན། ང་བརྗེད་ཚར་ཡིན། དྲན་པ་བརྗེད་ཚར་འདུག་མ་རེད་མ་རེད། གླང་ཆེན། ག་ལ་བཏགས་གླ་ང་གླང་། ཆ་འགྲེང་བུ་ཆེ་ན་ཆེན། གླང་ཆེན། ད་ག་རང་དཔེ་ཡག་པོ། ཧང་སང་ཡ། གླང་ཆ་འགྲེང་བུ་ཆེ་ན་ཆེན། གླང་ཆེན། ད་ག་རང་ར། གླང་ཆེན་ག་རེ་ཡོད་རེད། གླང་ཆེན་སྣ་རིང་པོ་ཡོད་རེད། ད་ག་རང་གླང་ཆེན་སྣ་རིང་པོ་ཡོད་རེད། ཡ་ཡ། དཔེ་ཡག་པོ། ཡང་བསྐྱར་ཅིག་དྲི་བ་དྲིས་ཡིན་ད་ལོ། ཨ་ནི་བསེ་རུ། རའི་ནོ་ལ་ཡོད་ར། བསེ་རུ། རའི་ནོ་སེ་ར་སི་ལ་ཡོད་ར། རའི་ནོ། བའོ་ས་ན་བེ་སེ། ར་ཞབས་ཀྱུ་རུ། བསེ་རུ། ར། ཡ་ཡ། བའོ་ས་ན་བེ་སེ། ར་ཞབས་ཀྱུ་རུ། བསེ་རུ། བསེ་རུ་ང་ཚོ་རའི་ནོ་ལ་ར། ཨ་ནི་བསེ་རུ་ལ་རྭ་ཅོ་གཅིག་ཡོད་རེད་ཟེར་ར། ཡ་ཡ། ཨ་ནི་དུ་ཆེ་དཔེ་ཡག་པོ། བསྟན་འཛིན་ཆོས་རབ། ཨོ། ཁྱོད་ག་རེ་རྩེད་མོ་རྩེ་བསྡད་ཡོད། ག་རེ་རྩེ་གི་ཡོད། ཨ་རེད། ཡ་ཡ། བསྟན་འཛིན་ཆོས་རབ། འདི་ཁྱོད་རང་ཤ་བ་སྐེ་རིང་། ཤ་བ་སྐེ་རིང་། ཤ་བ་སྐེ་དོ་ཆ་ལ་ད། ཤ་བ་སྐེ་རིང་དོ་ཆ་ལ་ད། ཤ། ཤ། ཤ་དེ། ཤ་བ་ཟ་ཤ་བ། ས་ཀ་བཏགས་སྐ་ར་ན་བེ་སྐེ། ར་གི་གུ་རི་ང་རིང་། ཤ་བ་སྐེ་རིང་ར། ཧོ། ཇི་རཱཕ། ཨ་ནི་ཤ་བ་སྐེ་རིང་། ཁོ་སྐེ་དེ་ཚོ་ནེག་དེ་ཚོ་ཧང་སང་རིང་པོ་འདུག་ར། ཨ་ནི་ཤིང་སྡོང་གི་ལོ་མ་དེ་ཚོ་ཟ་བསྡད་ཀྱི་རེད་ཟེར་ར། ཤ་བ་སྐེ་རིང་། ཧོ། ཡ་ཡ། ཡང་བསྐྱར་དྲི་བ་ཞིག་དྲིས་ཡིན་ད། ཞི་ལི་དོམ། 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 ཡང་མིན་ན་ད་ནར་དོམ་ཁྲ། དོམ་ཁྲ། དོམ་ཁྲ། དོམ་ཁྲ་དང་ཞི་ལི་དོམ་གཅིག་པ་རེད་ལབ་ཡིན་པ། ངས་ཁྱོད་རང་ག་རེ་སྦྱངས་ཡིན་སྦྱངས་ག་རེ། ཐ་ན་རོ་ཐོ། ཁ་ར་བཏགས་ཁྲ། དོམ་ཁྲ། ཐ་ན་རོ་ཐོ་མ་ཐོམ། ཁ་ར་བཏགས་ཁྲ། དོམ་ཁྲ་ར། ཧོ། དོམ་ཁྲ་ལ་ཁོ་མཚན་ཐོ་གཉིས་འདུག་ཟེར། དཀར་པོ་དང་ནག་པོ་འདུག་ཟེར་ར། དོམ་ཁྲ། དོམ་ཁྲ་ག་རེ་ཟ་གི་འདུག་དོམ་ཁྲ། སྨྱུག་མ། ཧོ། སྨྱུག་མ་བེམ་པོ། སྨྱུག་མ་ཟ་གི་འདུག་ར། ཡ་ཡ། ཡ་ཡ་ཡ། ཨ་ནི་དེའི་རྗེས་ལ་འདི་ཡིན་ད། ནོར་བུ་བསྟན་འཛིན། ཧོ། ཡ་ཁྱོད་རང་ཡིན་ད། བི་ཌིའོ་ཨོན་བྱས་ཨ་ལོ། སྐད་བཀག་བཞག་ཨ་ནི་མཆེད་ལྕམ། མཆེད་ལྕམ། ནོར་བུ་བསྟན་འཛིན་སྐད་བཀག་བཞག་སྐད་བཀག་བཞག་མཆེད་ལྕམ་ལབ་ན་ག་རེ་རེད། དོ་ཆ་ལ་ད། ནོར་བུ་བསྟན་འཛིན་སྐད་བཀག་བཞག་མཆེད་ལྕམ། མཆེད་ལྕམ་ལབ་ན་འདི་ར། ང་ཚོ་ལྷ་དེ་ཚོ་མཆོད་པ་ཕུལ་ནས་ཡར་བཞག་ས་དེ་ཞིག་འདུག་ཨ། ཤིང་གི་གཟུངས་ཆུ་ཞིག་འདུག་ཨ། དེ་ལ་མཆེད་ལྕམ་ལབ་ར། ཨོ། ཨ་ནི་དེ་དོ་ཆ་ག་འདྲ་ལབ་ཡིན། མ་འོ་ཆ་ན་རོ་མཆོ་ད་མཆོད། བའོ་ཤ་མ་བཤམ། ར། མཆེད་ལྕམ། ཨ་ནི་དེའི་རྗེས་ལ་ཁྱེད་རང་ཡོན་ཆབ་གྲོགས་བྲིས་ཡིན་ད། ཡོན་ཆབ། ཡོན་ཆབ་དོ་ཆ་ག་འདྲ་རེད། ཡ་ན་རོ་ཡོ་ང་ཡོན། ཆ་བ་ཆབ། ཡོན་ཆབ། ད་རང་དཔེ་ཡག་པོ། ཡ་ན་རོ་ཡོ་ན་ཡོན། ཆ་བ་ཆབ། ཡོན་ཆབ། ཡོན་ཆབ་ལབ་ནི་ང་ཚོ་ལྷ་དེ་ཚོ་ལ་ཆུ་གི་མཆོད་པ་ར་བ་ཕུལ་གི་རེད། དེ་ལ་ཡོན་ཆབ་ཟེར་གི་ར། ཨོ། Water offering, water obligation ག་རེ་ལབ་འགྲིག་ར། ཨོ། ཡ་ཡ་ཡ། ཨ་ནི་དེ་རྗེས་ལ་ཕུན་ཚོགས་བསྟན་འཛིན། ཕུན་ཚོགས་བསོད་ནམས། ཡང་ཁྱེད་རང་ཁྱོད་ཚོ་ག་རེ་བི་ཌིའོ་སྒོ་ཕྱེ་ཤག་ད། མི་པར་ནས་མི་རྒྱ་ནས་ག་ཆེ་བི་ཌིའོ་སྒོ་ཕྱེ་ཤག་འགྲིག་ད། ཁྱེད་རང་ཡིན་ད། ཨ་ནི་སྤོས། པ་ང་སྤོས། ཡང་བསྐྱར་ཡང་བསྐྱར་ཡང་བསྐྱར། འདྲ་བོ་འདྲ་བོ་ལས། ཡང་བསྐྱར་ཡིན་ད། སྤོས་སྤོས་སྤོས། གཟིམ་སྤོས། ནང་ལ་སྤོས་སྤར་གི་ཡོད་ར། པ་དེ་མོ་སྤོས། ཨོ་ཡ། ས་པ་ཏོ་པ་ན་རོ་སྤོ་ས་སྤོས། སྤོས། སྤོས་ག་རེ་བེད་སྤྱོད་ཡོད་རེད། ནང་ལ་དྲི་མ་ཞིམ་པོ་ཡོད་ཆགས་བྱས་ཏེ་སྤོས་སྤར་གི་ར། རེད། ཡ་ཡ། ཨ་ནི་མཆོད་མེ། མཆོད་མེ་དོ་ཆ་ག་འདྲ་འཁྲིད་ཀྱི་ཡིན་ཅི་ལ་ད། ཆ་ན་མཆོད། མ་དེ་མོ་མེ། མཆོད་མེ། ཨོ་འདྲ་བོ་འདྲ་བོ་ལས། མའོ་ཆ་ན་རོ་མཆོ་ད་མཆོད། མ་ར་མེ། མཆོད་མེ། ར། ཨ་ནི་མཆོད་མེ་ང་ཚོ་བ་ཊར་ལེམ་པ་ལབ་ར། ལྷ་ལ་མཆོད་པ་ཕུལ་ཡ་དེ་འདྲ་བྱེད་ཀྱི་རེད། ཨ་ནི་ང་ཚོ་གློག་མེད་ནས་ནག་ཁུང་ནང་ལ་ཡ་གསལ་བོ་ཆགས་ཆེད་དུ་མཆོད་མེ་དེ་འདྲ་མེ་སྒྲོན་མེ་སྤར་གི་ར། ཡ་ཡ་ཡ། ཨ་ནི་བསྟན་འཛིན་གཡུ་སྒྲོན། བསྟན་འཛིན་གཡུ་སྒྲོན། ཧའི། ཡང་ཅི་ཁྱོད་རང་རེད་ད་ད། ཡང་མཆོད་ཁང་། མཆོད་ཁང་། ད་མཆོད་མེ་ཕུལ་ས་དང་མཆོད་མེ་ཕུལ་ས་གི་ཅ་ལག་ཞིག་འདུག་དེ་མཆོད་ཁང་ལབ་ར། མཆོད་ཁང་དོ་ཆ་ག་འདྲ་བྲིས། མཆོད། ག་མ་ཁང་། མཆོད་ཁང་། ཡང་བསྐྱར་ལབ་ད། ཡང་བསྐྱར་ལབ་ད། འདྲ་བོ་འདྲ་བོ་ལས། ཆ་ན་རོ་ཆོ། ད་མཆོད། ཡ་ཡ། ངས་ཁོ་ལ་ད་ལྟ་ལབ་ཚར་ཡིན་པ། མའོ་ཆ་ན་རོ་མཆོ་ད་མཆོད། མ་ར་མེ། མཆོད་མེ་ལབ་ཡིན་པ། ད་ད་ར་གཅིག་པ་མ་ཁི་ལེ་ར། མའོ་ཆ་ན་རོ་མཆོ་ད་མཆོད། ཀ་ན་རོ་ཀ་ང་བཀང་། མཆོད་བཀང་། བཀང་། ཨོ་མཆོད་བཀང་། ང་ཚོ་མཆོད་མེ་ཕུལ་ས་གི་སྣོད་ཞིག་ཡ། ལྕགས་ཀྱི་གཟུངས་ཆུ་ཞིག་དེ་ལ་མཆོད་བཀང་ལབ་ར། ཨོ། ཡ་ཡ། ཡང་བསྐྱར་དྲི་བ་དྲི་གིན་ད་ཁྱོད་རང་ལ། མགོ། སོ་སོ་མགོ་གི་དོ་ཆ་ཧ། ཨོ་ད་ར་དཔེ་ཡག་པོ་ཏག་ཏག་གོ་ད། ཡ་མགོ། སྐྲ། ས་ཀ་བཏགས་སྐ་ར་ད་སྐྲ། ཨོ་ཏག་ཏག་འགྲོ་གི་འདུག་དེ་ཚོ། ཡ་ཡ། ཨ་ནི། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད། ཡ། ཡ་ཁྱོད་རང་ཡིན་ད་ད། མིག་མ་གི་གུ་མི། འདི་མིག eye eye། ང་ཚོ་མིག་ཡ་མིག་ལྟ་ཡ་མིག་མ་གི་གུ་མི། མ་གི་གུ་མི་ག་མི། མ་གི་གུ་མི་ལབ་ན་མེན་ལབ་ཡོད་ར། པར་སོན། ང་ཚོ་མི། ང་མི་ཡིན་ལབ་ར། ང་བོད་པ་གི་མི་ཡིན། ཁོ་དབྱིན་ཇིའི་མི་རེད་ཤག་ཁོ་རྒྱ་མི་རེད་ཤག་ལབ་ར། ང་བོད་པ་གི་མི་ཡིན། མ་གི་གུ་མི་ཡིན། ཨ་ནི་ང་ཚོ་ད་ལྟ་མིག་ལྟ་ཡ་ལྟ་ཡ་ཨའི་དེ་ལ་ག་ལབ་རེད། མ་གི་གུ་མི་ག་མིག་ར། མིག་ཨ་ནི་ཡང་བསྐྱར་དྲི་བ་དྲིས་ཡིན་ད། ལྕེ། ཊང་ལབ་ཡོད་ལྕེ། དོ་ཆ་ག་འདྲ་བྲིས་ཡིན་བེད་སྤྱོད་བོད་པ་དོ་ལོ། ཆ་འགྲེང་བུ་ཆེ། ལྕེ་ལྕེ། ལ་ཅ་བཏགས། ལ་ཅ་བཏགས་ཅ་འགྲེང་བུ་ལྕེ། ལ་ཅ་འགྲེང་བུ་ལྕེ། ཡ་ཡ། ཨ་ནི་ཐོད་པ། ཕོར་ཧེཌ། ཐོད་པ། དེ་དེ། ང་ཚོ་དེ་ཡ་དེ་དཔེ་གོ། འཐད་པ། ཐ་འགྲེང་བུ་ཐེ། ཐ། འདྲ་བོ་འདྲ་བོ་ལས། ཐ་ན་རོ་ཐོ་ད་ཐོད། ཐོད་པ། ཐ་ན་རོ་ཐོ་ད་ཐོད་པ། ཐོད་པ་ར། ཐོད་པ། ཡ་ཡ་ཡ། ཨ་ནི་སོ། ས་ན་རོ་སོ། ད་ག་རང་སྣ། ཡ་ཤུགས་རྒྱབ་ཅིག་སྣ། ཡིན་ད། སྣ། ནོ་སི་ལ་ཡ་ང་ཚོ་སྣ། སྣ། བོད་པ་དོ་ཆ་ག་འདྲ་ཁྲིད་ཡིན་ཅི་ལ་ད། སྣ། ས་ན་དོ་སྣ། ས་ན་དོ་སྣ། སྣ། ཡ་ཡ་ཡ། ཨ་ནི་དེའི་རྗེས་ལ། བསྟན་འཛིན་བདེ་ཆེན། བདེ་ཆེན། ཡ་ཁྱོད་རང་ཡིན་ད། ལག་པ། Hands. ལག་པ། ལ་ག་ལག་པ། དཔེ་ཡག་པོ། ལ་ག་ལག་པ། ད་ག་རང་རྐང་པ། ཀ་ང་རྐང་པ། ཡ་ཡ། ཡང་ཅི་ཅི་ལ་ད་རྐང་པ་འདྲ་བོ་འདྲ་བོ་ལས། ཀ་མགོ་ཅི་ཆད་སོང་། ག་རེ་ཆད་སོང་། ས་ཀ་བཏགས་སྐ། ནོ། ཡང་ཅི་གཞན་པ་ཞིག་ཞིབ་རྒྱག་ད། ར་ཀ་བཏགས་རྐ་ང་རྐང་། ར་ཀ་བཏགས་རྐ་ང་རྐང་པ། རྐང་པ་ར། ཧ་གོ་སོང་། ར་ཀ་བཏགས་རྐ་ང་རྐང་པ། ཨ་ནི། མཛུབ་མོ། དེ་ང་ཚོ་ཕིང་གར་ཡ། མཛུབ་མོ་དོ་ཆ་ག་འདྲ་བྲིས་ཡིན། མཛུབ་མོ། ང་ཚོ་ཕིང་གར་ཡ། ཕིང་གར། མཛུབ་མོ། འོ་ཟ་ཞབས་ཀྱུ་ཟུ། མ་ན་རོ་མོ། ད་ག་རང་མའོ་ཛ་ཞབས་ཀྱུ་མཛུ་པ་མཛུབ། མ་ན་རོ་མོ། མཛུབ་མོ་ར། དཔེ་ཡག་པོ། ཡ་ཡ་ཡ། ཨ་ནི་དེ་རྗེས་ལ་ཡང་བསྐྱར་ཁོ་ཡིན་ད། བསྟན་འཛིན་མཚོ་མོ། བསྟན་འཛིན་མཚོ་མོ་བི་ཌིའོ་ཨོན་བྱེད་ད། བི་ཌིའོ་ཨོན་བྱེད་ད། བརྙན་ར་ཡག་པ་ད། ང་བི་ཌིའོ་ཨོན་བྱས་ཡོད། བསྟན་འཛིན་མཚོ་མོ་ཨེ། ཨ་ལས་ལས་ཨང་ཡ། བསྟན་འཛིན་མཚོ་མོ་ད་ཁྱོད་རང་བསྡད་ཡིན་ད། ངོ་སྤྲོད་ལོན་ཆས་ལབ་ན་ག་འདྲ་ལབ་གི་རེད། ངོ་སྤྲོད་ལོན་ཆས་ལབ་ན་ག་རེ་ལབ་གི་རེད། དེ་ཧ་གོ་མེད། Identification card. ID card. ངོ་སྤྲོད་ལོན་ཆས། ID card། ངས་ID card ག་བ་འདུག་ལབ་ཡ་མ་རེད། ངས་ལོ་ངོ་སྤྲོད་ལོན་ཆས་ག་བ་འདུག་ལབ་གི་རེད་ཟེར། ཁ་སང་ང་ཚོ་སྔ་མོ་སྦྱངས་ཡིན་པ། ངོ་སྤྲོད་ལོན་ཆས་ID card ར། ཧ་གོ་སོང་། ཧ། ཡ་ཡ། ཨ་ནི་ཁྱོད་རང་ད་ངས་དྲི་བ་གཞན་པ་ཞིག་དྲི་ཡིན་ད། རླངས་འཁོར། རླངས་འཁོར། བཱས་ལ་ང་ཚོ་རླངས་འཁོར་ལབ་ཡོད་པ། དོ་ཆ་ག་འདྲ་བྲིས་ཡིན་རླངས་འཁོར། ག་ལ་ཏོ་ལ་ང་ཞབས་ལོང་། འ་ཁ་ན་རོ་ཁོ་ར་ཞབས་འཁོར། རླངས་འཁོར། ཡ་ལ། ཨ་འདྲ་རེད་ད། ར་ལ་བཏགས་རླ་ང་ས་རླངས། འའོ་ཁ་ན་རོ་འཁོ་ར་འཁོར། རླངས་འཁོར། ཧ་གོ་སོང་། བཱས། རླངས་འཁོར། ཡ་ཡ། ཨ་ནི་གནམ་གྲུ། གའོ་ན་མ་གནམ། ག་ར་ཏོ་ཏྲ་ཞབས་ཀྱུ་གྲུ། དཔེ་ཡག་པོ་ད་ར། གའོ་ན་མ་གནམ། ག་ར་ཏོ་ཏྲ་ཞབས་ཀྱུ་གྲུ། གནམ་གྲུ། ཨ་ནི་གནམ་གྲུ་ནང་ལ་འཕུར་ནས་ཡར་འགྲོ་གི་ར། ཐག་རིང་པོ་འགྲོ་གི་ར། གནམ་གྲུ་ནང་ལ་འཕུར་གི་འདུག་ཨ་ནི་རྐང་འཁོར། གང་ལ་འདི་བསྟན་འཛིན་བདེ་ཆེན་རྐང་པ་དོ་ཆ་ལབ་སོང་། རྐང་པ་དོ་ཆ་ག་འདྲ་ལབ་སོང་། ཀ་མགོ་ལ་ག་རེ་བྲིས་སོང་། ར་ཀ་ཏོ་རྐ་ང་རྐང་། ཨ་ནི། འཁོར། རྐང་འཁོར། Bicycle. ཁ་ན་རོ་ཁོ། འའོ་ཁ་ན་རོ་ཁོ་ར་འཁོར། ར། Bicycle། ང་ཚོ་སའི་ཀལ། བའི་སའི་ཀལ་ལབ་ན་འགྲིག་རེད། སའི་ཀལ་ལབ་ན་འགྲིག་རེད། དེ་ག་རེ་ང་ཚོ་རྐང་། བོད་སྐད་དུ་ལ་རྐང་འཁོར་ལབ་ར། རྐང་འཁོར། ཡ་ཡ། ཨ་ནི། གསལ་སྒྲོན། ཨ་ནི་གསལ་སྒྲོན་ཁྱོད་རང་ཡིན་ད། ཨ་ནི་ང་ཚོ་བའིག་ཡ། བའིག་སྦོ་སྦོ། སྦོ་སྦོ་དོ་ཆ་ག་འདྲ་བྲིས་ཡིན། ཝོའི་སི་ཨོན་བྱེད་མི་འདུག་བ་ཁ་བག་འདྲ་འདྲ་ལ་ཟེར་ཡིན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 ། ཤུགས་རྒྱག་ཤུགས་རྒྱག་ཁའོ་བ་ཁ་བག་ཁའོ་བ་ཁ་བག་ཡ་ཡིན་ཡིན་ད། ས་པ་བཏགས་སྦ་ག་སྦག་ས་པ་བཏགས་སྦ་ག་སྦག་སྦ་སྦག་སྦག་ས་པ་བཏགས་སྦ་ག་སྦག་ཡང་ཅིག་ས་པ་བཏགས་སྦ་ག་སྦག་གཉིས་ལ་སྦོ་སྦོ་ལབ་ར། ས་པ་བཏགས། སྦག་སྦག་ཨ་ནི་ང་ཚོ་བའིག་ཁྱེར་དེ་ཤི་ཡ། བའིག་ཁྱེར་ནས་ང་ཚོ་འཆམ་འཆམ་འགྲོ་ཡ། བའིག་ཁྱེར་ནས་ང་ཚོ་ཡར་མི་འགྲོ་ཡ་ར། བའིག་ཡིན་ཅག་དྲི་བ་ཅིག་དྲངས་ཡིན་ད་ལོ། གྲུ་གཟིངས། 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 ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཁོ་གི་སྒང་ལ་གནམ་གྲུ་ལ་སོང་། བསྟན་འཛིན་མཚོ་མོ་གི་གནམ་གྲུ་ལ་སོང་། གནམ་གྲུ་ལ་ཡོད་གྲུ་དེ་ག་རེ་ཐོག་བེད་སྤྱོད་བཏང་སོང་། ཉན་མི་འདུག་ཁྱོད་ཉན་མི་འདུག་ཡིན་ཅག་ཡིན་ད་ཤུགས་རྒྱག་ཡ་གྲུ་གཟིངས་གྲུ་གཟིངས། ཤིབ། ག་ར་བཏགས་གྲ་ཞབས་ཀྱུ་གྲུ། ག་ར་བཏགས་གྲ་ཞབས་ཀྱུ་གྲུ། གའོ་ཟ་གི་གུ་གཟི་ང་ས་གཟིངས། གྲུ་གཟིངས། གའོ་ཟ་ང་ས་གཟིངས། ག་ར་བཏགས་གྲ་ཞབས་ཀྱུ་གྲུ། གའོ་ཟ་གི་གུ་གཟི་ང་ས་གཟིངས། གྲུ་གཟིངས། གྲུ་གཟིངས་ག་རེ་རེད། གྲུ་གཟིངས་ལབ་ན་ག་རེ་རེད། ཤིབ། གྲུ་གཟིངས་ཤིབ་ལ་ང་ཚོ་རྒྱ་མཚོ་ནང་ཆུ་ནང་ལ་ཕར་འགྲོ་ཡ་དེ་ཚོ་ར། ང་ཚོ་ཆུ་སྒང་ལ་ཕར་ཅ་ལག་འཁྱེར་འགྲོ་ན་གྲུ་གཟིངས་སྒོ་ནས་འཁྱེར་འགྲོ་ར། གནམ་ལ་ཕར་འཁྱེར་འགྲོ་ན་གནམ་གྲུ་འཁྱེར་འགྲོ་ར། ས་ལ་ཕར་འགྲོ་ན་མོ་ཊ་ང་ཚོ་རླངས་འཁོར་དང་དེ་འདྲ་མང་པོ་འདུག་ར། དེ་ཚོ་འཁྱེར་འགྲོ་ར། ཡ་ཡ། ཨ་ནི་ཕན་ཐོགས་བསྟན་འཛིན། མེ་འཁོར། མ་བདེ་མོ་མེ། ད་ག་ན་རོ་གོ་ར་གོར། མེ་འཁོར། ད་ལྟ་ཁོ་རླངས་འཁོར་ལབ་སོང་། རླངས་འཁོར་གྱི་དོག་ཆ་ག་འདྲ་ལབ་སོང་། རླངས་འཁོར་འཁོར་འཁོར་ཟེར་དེ། གའོ་ཁ་ན་རོ་གོ་ར་གོར། མ་འགྲེང་བུ་མེ། མ་འགྲེང་བུ་མེ། འའོ་ཁ་ན་རོ་འཁོ་ར་འཁོར། མེ་འཁོར། མེ་འཁོར་ལབ་ན་ག་རེ་རེད། མེ་འཁོར། ཊེན། ད་རང་དཔེ་ཡག་པོ་ཊེན་ལབ་ཡོད་ར། ང་ཚོ་རེ་ལི་ལབ་རེད། རེལ་ལབ་རེད། ཊེན་ལབ་རེད། དེ་ནང་མི་མང་པོ་ཡར་མི་ང་ཚོ་ཡར་མི་འགྲོ་ཡ་དེ་ལ་ཊེན་མེ་འཁོར་ལབ་ར། ཡ་ཡ། ཨ་ནི་དེ་ནེག་སི་ལ་ཁྱོད་རང་ལ་དྲི་བ་གཞན་པ་ཅིག་ང་ཚོ་མགོ་ལ་གྱོན་ཞྭ་མོ་ཡོད། ཞྭ་མོ་ཧེཊ། ཞྭ་མོ། ཨོ་ཞྭ་མོ་དོག་ཆ་ག་འདྲ་ལ་ཡིན། ཞྭ། མ་ན་རོ་མོ། ཞྭ་མོ། ཞྭ་ལ་ཡང་ཅིག་ཅི་ཆད། ཞྭ་ལ་ག་རེ་ཡོད་རེད། ལ། ཞ་ལ་ཞལ། ཞ་བ་ཟི་ཞྭ། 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 མ་ན་རོ་མོ། ཞྭ་མོ་ཟེར་ང་ཚོ་མགོ་ལ་གྱོན་དེ་ར། ཨ་ནི་སྟོད་ཐུང་། ཁྱོད་རང་ད་ལྟ་དེ་གྱོན་འདུག་ཨ། སྟོད་ཐུང་ཞིག་གྱོན་འདུག་ཨ། དཀར་པོ་ཞིག་གྱོན་འདུག་ཨ། དེ་ལ་སྟོད་ཐུང་ལབ་ར། ཨ་ནི་དེ་ལ་དོག་ཆ་ག་འདྲ་བྲིས་ཡིན། ས་ཏ་བཏགས་སྟ་ན་རོ་སྟོ་ད་སྟོད། ས་ཏ་བཏགས་སྟ་ན་རོ་སྟོ་ད་སྟོད། ཐ་ན་རོ་ཐོ་ང་ཐོང་། སྟོད་ཐུང་། ཐ་ཞབས་ཀྱུ་ཐུ་ང་ཐུང་། ཐ་ན་རོ་ཐོ་ང་ཐོང་། ཐ་ཞབས་ཀྱུ་ཐུ་ང་ཐུང་། སྟོད་ཐུང་། ང་ཚོ་སྒང་ལ་གྱོན་ཡ་ཞིག་འདུག་ཨ། དེ་སྟོད་ཐུང་ཁྱོད་རང་གྱོན་འདུག་ཨ། ད་ལྟ། དེ་ལ་སྟོད་ཐུང་ཟེར་ར། ཡ་ཡ། ཨ་ནི་དེ་བྱས། ནོར་བུ་བསྟན་འཛིན་ལགས་ཚར་བ་བྱས་ར། ཨ་ནི་ངག་དབང་གཡུ་སྒྲོན། Turn on your video. ང་སྐམ། ང་ཁྱོད། ཕྱུ་པ། ཕྱུ་པ། I see bread or square or pillow or string. ངག་དབང་གཡུ་སྒྲོན། དྲན་གྱི་མེད། ཡ་ཡ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་པ། ཕྱུ་པ། དོག་ཆ་ཧ་གོ་སོང་། ཕྱུ་པ་ལབ་ན་དོག་ཆ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་པ། ཨ་ནི་ང་ཚོ་བོད་པ་གི་གྱོན་ཞིག་འདུག་ཨ། དེ་ལ་ཕྱུ་པ་ལབ་ར། ཡ་ཡ། ཨ་ནི་འོག་འཇུག་འ་ན་རོ་འོ། འ་ན་རོ་འོ་ག་འོག་ཨ་ནི། འ་ན་རོ་འོ་ག་འོག་འ་འོ་ཇ་ཞབས་ཀྱུ་འཇུ་ག་འཇུག་འོག་འཇུག་རེད་ད། ཧ་གོ་སོང་། འོག་འཇུག་ཡ་ཡ། ཨ་ནི་ཡང་བསྐྱར་ལྷམ། ག་རེ། ལྷམ། ང་ཚོ་རྐང་པ་གར་གྱོན་ཡ་ཤུ་ཤུས། དེ་ལ་བོད་སྐད་དུ་ང་ཚོ་ག་ལབ་རེད། ལྷམ་ལབ་ར། ལྷམ། དོག་ཆ་ག་འདྲ་བྲིས་ཀྱི་ཡིན་ལྷམ། ག་རེ། ང་ཚོ་ཤུ་ཡ་ཤུས་ཤུས། རྐང་པ་མགོ་ལ་གྱོན་ཤུས་ཡ་ཤུ། དེ་བོད་སྐད་དུ་ང་ཚོ་ལྷམ་ལབ་ར། ལྷམ་ལྷམ་གོ། ལྷམ་ལ། ལྷམ་ལ་དོག་ཆ་ག་འདྲ་བྲིས་ཀྱི་ཡིན། ལ་ཧ་བཏགས་ལྷ་མ་ལྷམ། ར། ལ་ཧ་བཏགས་ལྷ་མ་ལྷམ། ཨ་ནི་དེའི་ནེག་སི་ལ་ཨོང་སུ། ང་ཚོ་སོག་སི་གྱོན་གྱི་ར་ཧོང་ཀོང་ནང་ལོགས་ལ། ཨ་ནི་ཨོང་སུ་ཀོང་ཤུ་ལབ་ནི་ངས་གཉིས་ལབ་ཡིན་པ། ཁྱེད་རང་ག་རེ་ལབ་ནི་དོག་ཆ་གཅིག་ལབ་ཡ་རེད་ད། ཨོང་སུ་ཡང་མིན་ན་ཀོང་ཤུ། ཨོང་སུ། ཨོང་སུ། ཨ་ཞབས་ཀྱུ་ཨུ། ས་ཞབས་ཀྱུ་སུ་ཁ་སུ། ཨོང་སུ་ར། ཡ་ཡ་དཔེ་ཡག་པོ། ཨ་ནི་བསྟན་འཛིན་དགའ་ལྡན། ཁྱོད་རང་རེད་ད་ལོ། ད་ཁྱོད་རང་ལ་ཡར་ད། ཡ་ཡ། ང་ག་རེ་ལ། བོད་པ་ལ་ལོ་འཁོར་12་ཡོད་ར། ལོ་ཏོག་12། དེ་ག་འདྲས་རེད་ཅི་ལ་ད། བྱི་བ་གླང་རྟ་ཡིག་འབྲུ་དྲུག་ཨ་ནི། བྱ་གླང་རྟ་ཡོས་འབྲུག་སྦྲུལ། རྟ། ལུག་སྤྲེལ། སྤྲེལ་བྱ། ཁྱི་ཕག་ཕག་དེ་རྣམས་ལོ་འཁོར་12་ཡིན་ར། རེད། བྱི་བ་གླང་རྟ་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་དང་བྱ་ཁྱི་ཕག་ཟེར། ཡ་ཡ། ཨ་ནི་ད་འདིར་ད་ཁྱེད་རང་བསྟན་འཛིན་དགའ་ལྡན། ཁྱི་དག་ཆ་ག་རེ། ཁྱི་ཌོག་ལབ་ར་ང་ཚོ། བྱི་བ་གླང་རྟ་ཡོས་འབྲུག་སྦྲུལ་ལ་ནི་ཁྱི་ཁྱི་ཁྱི་ལབ་ཤི་དོ། ཁྱི་དག་ཆ་ག་འདྲ་བྲིས་ཡིན། ཁ་ཡི་ད་ཆ་གི་གུ་ཁྱི་ཁྱི། ད་རང་དཔེ་ཡག་པོ་ཧང་སང་ཡང་ཁ་ཡི་ད་ཆ་གི་ཁྱི། ཨ་ནི་དེ་ནང་ལོགས་ལ་ཕག་ལབ་དེ་ལ། ག་ར། ཕག་ཕག་ཕག་པིག་ཕ་ག་ཕ་ག་ཕག་ཕག་ད་ག་རང་ཕག་ཕག་དཔེ་ཡག་པོ་ཧང་སང་ཡང་། ཡ་ཡ། ཨ་ནི་ཁ་སང་ང་ཚོ་ཏིས་ཡི་གེ་ཀློག་ཡ་དེ་འདྲ་སྤྲད་ཡིན་པ་དེ་ཚོ་ཁྱོད་ཚོ་དྲན་པ་བརྗེད་མ་ར། ཀློག་ཐུབ་ར་ཡོན་ཆ་ཀློག་ཅེ་ན། ཀློག་ཐུབ་ས་རེད། ཡ་ཁྱོད་ཚོ་ཚང་མ་ཡིན་ད་མཉམ་དུ་ཡིན་ད་ཅི་ཀློག་ད། སེང་གེ། ཞེ་ན་རྒྱ་ཧོ་ར། ལོ་འཁོར་12་ཡ། ཡ་ཡ། ཨ་ནི་ཀློག་ཡར་ད་ཀློག་ཞེ་ན་ནི་ཞིག་ཞོག་ཤོ་རེ། འཚོ་བའི་སེམས་ཅན་ཞིག་ཡིན། བསྡོམས་ནས་ བསྡོམས་ནས་ལོ་ཏོག་ཚེ་རིང་སེམས་ཅན་ཞིག་ཡིན། སྤྱང་ཀི་ཞོག་ཀི་ཞ་ཧོ་ཧོ་ཞ་གི་ཏོ་ཞ་གི་ཡ། དེ་བས་ས་ཁ་ཉེ་པོ་དང་ཡང་པོ་ཡོད་རེད། དེ་ཨ་ཅེ་ནས་ས་ཐོབ་ཅེ་ཤེ་ཡ་ཡ་ཡ། རྗེས་ལ་གདོང་མཇུག་སོང་ན་ཞིམ་པོ་ཟ་གི་རེད། ཡ་ཡ་ཡ། དཔེ་ཡག་པོ། ཨ་ནི། སེང་གེ་ནི་ཤིང་ནགས་ཀྱི་རྒྱལ་པོ་རེད་ཟེར་ར། སེང་གེ་ནི་ཤིང་ནགས་ཀྱི་རྒྱལ་པོ་རེད། ཨ་ནི། སྟག་ལ་མཆོང་རྩལ་དང་བློ་ཁོག་ཆེན་པོ་ཡོད། ཨ་ནི། གཅན་གཟན་ནང་ནས་གཟིག་མགྱོགས་ཤོས་རེད། དོམ་ནི་ལུས་སྟོབས་ཆེ་བའི་སེམས་ཅན་ཞིག་ཡིན། སྤྱང་ཀིས་ཤ་མང་པོ་ཟ་གི་རེད། སྤྲེའུ་གཟུགས་པོ་མཉེན་པོ་དང་ཡང་པོ་ཡོད་རེད། གླང་ཆེན་ནི་གཟུགས་སྟོབས་ཆེ་ཤོས་རེད། བསེ་རུ་ལ་རྭ་ཅོ་གཅིག་དང་རྒྱུན་དུ་སྐྱིད་པོ་བསྡད་ཀྱི་རེད། གཅན་གཟན་ཁང་ལ་ཤ་བ་སྐེ་རིང་མང་པོ་འདུག་ཞི་ལ་དོམ་གྱིས་སྨྱུག་མ་ཞིམ་པོ་ཟ་གི་རེད་ཟེར་ར། ཧོ། ཨ་ནི་ཁྱེད་ཚོ་ད་ལྟ་ཡག་པོ་ལོ། ཨ་ནི་ཁ་སང་ང་ཚོ་ད་ཡི་གེ་སྦྱངས་ནས་ཟླ་བ་གཅིག་འགྲོ་ཚར་ར། One month ago ར། ཟླ་བ་གཅིག་འགྲོ་ཚར་ང་ཚོ། ཨ་ནི་གང་ལ་མ་སྦྱང་རྒྱུ་དེ་ཚོ་ང་ཚོ་དག་ཆ་དང་དོན་དག་དང་ཚང་མ་མཉམ་དུ་ཧ་གོ་ཡ་རེད་ད་ལོ། ཨ་ནི་དག་ཆ་དེ་ཚོ་བརྗེད་ཚར་ན་ཡང་རྗེས་ལ་ང་ཚོ་མ་ཡི་གེ་བྲིས་ཀྱི་རེད། ཡག་པོ་བྲིས་ཤེས་ཀྱི་མ་རེད་ར། དག་ཆ་དེ་ཚོ་སི་པེ་ལིང་དག་ཆ་དེ་ཚོ་ཏག་ཏག་བྲིས། དེ་ནས་དེ་གི་དོན་དག་ག་རེ་ཡིན་མིན་དེ་ཚོ་ཧ་གོ་ན་དེ་ནས་ང་ཚོ་དཔེ་དེ་སྦྱོང་ཡ་དེ་ཏག་ཏག་རེད་ར། ཨ་ནི་མི་ཚེ་ང་ཚོ་ཟླ་བ་གཅིག་སྦྱངས་བྱས་ནས་སྦྱངས་ཚར་རེད། ཚང་མ་དྲན་པ་བརྗེད་ཚར་ནས་དེ་ནས་ང་ཚོ་དཀའ་ལས་རྒྱག་ཚང་མ་སྟོང་པ་ཆགས་ཚར་ར། ཁྱོད་ཚོ་ཡན་ཆད་ཡན་ཆད་ལྟ་ལོ་སྒང་ལ་ཡང་ཨ་ནི་ང་ཚོ་རྗེས་ལ་གསར་པ་མང་པོ་མང་པོ་སྦྱོང་ནས་ཡང་སྒང་ལ་དེ་ཚོ་བརྗེད་སོང་ན་ཡང་ང་ཚོ་སྦྱང་ཚར་རྒྱུ་དེ་ཚོ་བེད་སྤྱོད་མི་ཉན་ཆགས་འགྲོ་གི་འདུག་ར། ཨོ།